ཨོ་ལགས་སོ། ད་དེ་རིང་དེ་ནི། དཀོན་མཆོག་གསུམ་གྱི་ནང་སྐྱབས་སུ་འགྲོ་ཞེས་པའི་ད་ནི་སྐྱབས་གསུམ་དེ་ངོ་སྤྲོད་མདོར་བསྡུས་དེ་ད་ནི་བྱས་ན་བསམ་སོང་། ད་ནི་ད་དེ་བྱེད་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་གཙོ་བོ་ག་རེ་རེད་ཟེར་ན། ནི་ང་རང་ཚོ་ངོ་ཤེས་པ་ཁ་ཤས་ཅིག་གིས་ནི་ལབ་སྟངས་དང་བསྡད་སྟངས་དེ་ཚོ་ཏོག་ཙམ་ཧ་གོ་ཤེས་མི་འདུག་ལབ་ན། ནི་དེ་ཚོ་ཁོ་ཚོ་གི་རེ་བ་འདྲ་བོ་བྱས་ནས་ནི། ཨོ། ཕར་ངོ་སྤྲོད་མདོར་བསྡུས་འདྲ་ཞིག་བྱས་པ་ཡིན་ན། ཨ་ནི་ང་ཚོ་དཔེ་ཆ་ནང་ལོགས་ལ་བཤད་པ་ནང་བཞིན་ཅིག་དང་། ཨ་ནི་དེ་ལས་གཞན་པའི་དངོས་ཡོད་གནས་ཚུལ་ག་འདྲ་ཡིན་པ་དེ། ཨོ་དེ་འདྲའི་ཁག་གཉིས་ཀྱི་ཐོག་ནས་འདུག་སེ་བྱས་ནས་ཕར་བཤད་པ། ཨོ་དེ་འདྲའི་འདྲ་ཅིག་བསམ་སོང་། ཨ་ནི་ད་ང་ཚོ་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་འགྲོ་མི་འགྲོ་ཟེར་ཡ་དེ། དཔེ་མི་སྲིད་ཀྱི་རྩ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་ཡོད། ད་གང་ནས་རྩ་ཆེན་པོ་ཆགས་སྟངས་འདྲ་བོ་དེ་ག་རེ་རེད་ཟེར་ན། ད་ང་ཚོ་མང་ཆེ་བ་ནི་ནང་པ་རེད་འདུག་བ། ནང་པ་ཡིན་པ་སོང་ཙང་ཨ་ནི་ནང་པ་ཡིན་མིན་གྱི་ལྟ་ས་གི་གཞི་གཙོ་བོ་འདྲ་བོ་དེ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་མི་ལེན་ལ་ཐུག་ཟེར་ནས་ནི། དཔེ་ཆ་ཁ་ཤས་ན་དེ་འདྲ་ཡོད་རེད་བ། ཡིན་པ་སོང་ཙང་ང་ཚོ་རང་ཉིད་ནང་པ་སངས་རྒྱས་པ་ཡིན་མིན་དེ་རང་ཉིད་ཀྱི་རྒྱུད་ལ་ནི་སྐྱབས་གནས་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་དེ་སྐྱབས་གནས་ཡོད་ད་དེ་ཁས་ལེན་པ་དང་མི་ལེན་པའི་སྒོ་ནས་བཞག་པ་ཡིན་པ་སོང་ཙང་ཨ་ནི་དེ་ངེས་པར་དུ་ཧ་གོ་དགོས་ཡ་དེ་འདྲ་ཅིག་ཆགས། དེ་ཡིན་པ་སོང་ཙང་ད་དེ་ངོ་སྤྲོད་མདོར་བསྡུས་འདྲ་བོ་ཅིག་བྱས་པ་ཡིན་ན། ནི། དང་པོ་གཞུང་གི་ནང་ལོགས་ག་འདྲ་གསུངས་ཡོད་ཟེར་ན། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཁོང་ཚོ་ཚོ་དེ་ལ་ནི་སྐྱབས་གནས་དཀོན་མཆོག་གསུམ་ཟེར་གི་རེད་བ། དེ་ཡིན་པ་ནང་བཞིན་གྱི་ཨ་ནི་སངས་རྒྱས་དཀོན་མཆོག་ཟེར་དུས་སྐབས་ལ་གཞུང་གི་ཞིབ་ཆ་བྱས་པ་ཡིན་ན། ཨ་ནི་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་ནི་གང་ཟག་འདུས་མ་བྱས་སོགས་ཡོན་ཏན་བརྒྱད་པོ་འདི་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་དེ་སངས་རྒྱས་དཀོན་མཆོག་ལ་ཡིན། འོ་དེ་རེད། ད་འདུས་མ་བྱས་སོགས་ཡོན་ཏན་བརྒྱད་དེ་ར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 ེ་ནས་མར་སྒྲུབ་མི་དགོས་པ་བྱས་ནས། གཙོ་བོ་གཙོ་བོ་དེ་ག་རེ་ཟེར་ན་རང་དོན་གྱི་ཡོན་ཏན་དང་གཞན་དོན་གྱི་ཡོན་ཏན། འོ་དེ་ཚོ་གཉིས་དེ་ལ་ནི་ཕར་བསྡུས་འགྲོ་གི་ཡོད་རེད་ཟེར། ཡོན་ཏན་བརྒྱད་དེ་རང་དོན་གྱི་ཡོན་ཏན་ཟེར་དུས་སྐབས་ལ་རང་ཉིད་ཀྱི་རྒྱུད་ལ་ནི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཕར་རྒྱུད་ལ་སྐྱེས་ཚར་བ་བྱས། ཐམས་ཅད་མཁྱེན་པའི་ནི་ཡེ་ཤེས་རྒྱུད་ལ་སྐྱེས་ཚར་དུས་སྐབས་ལ་རང་དོན་གྱི་ཡོན་ཏན་ཕུན་སུམ་ཚོགས་པ་ཆགས་བསྡད་རེད་བ། ཨ་ནི་གཞན་དོན་གྱི་ཡོན་ཏན་ཟེར་དུས་སྐབས་ལ་གཞན་ལ་ཨ་ནི། ཨོ། བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་ལ་སོགས་པ་དེ་ཚོ་གི་ཐོག་ནས་ནི་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནི་དོན་སྒྲུབ་ཀྱི་ཡོད་པ་སོང་ཙང་ཨ་ནི་གཞན་དོན་གྱི་ཡོན་ཏན་མཐར་ཕྱིན་པ་ཡིན་པ་སོང་ཙང་གཞན་དོན་གྱི་ཡོན་ཏན་མཐར་ཕྱིན་པ་ཡིན་པ་སོང་ཙང་། ཨོ་སངས་རྒྱས་སྤོབས་པའི་རྒྱུད་ལ་ཨ་ནི་དེ་འདྲའི་གི་རང་དོན་གྱི་ཡོན་ཏན་དང་གཞན་དོན་གྱི་ཡོན་ཏན་གཉིས་པོ་དེ་མཐར་ཕྱིན་པ་དང་མཐར་ཐུག་པ་ཡིན་པ་སོང་ཙང་ཨ་ནི་དེ། སངས་རྒྱས་སྤོབས་པ་དེ་ཨ་ནི་འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་མཐར་ཐུག་པ་དེ་རེད་ཟེར་ནས་ཨ་ནི་སངས་རྒྱས་དཀོན་མཆོག་རེད་ཟེར་བ་འདུག་ཟེར། ད་ནི་དེའི་རྗེས་ཀྱི་དེ་ལ་ཆོས་དཀོན་མཆོག་ཆོས་དཀོན་མཆོག་ཟེར་མཁན་དེ་ལ་ད་བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་ལྡན་པའི་ཕོ་རྒྱུད་ཡོན་ཏན་བརྒྱད་པོ་གོ་རིམ་དང་ལྡན་པའི་ཕོ་རྒྱུད་ཀྱི་རྣམ་བྱང་ལྡན་པ་ཟེར། འཕགས་པའི་རྒྱུད་ཀྱི་མཁྱེན་པ་ཞིག་འཕགས་པ་ཟེར་དུས་སྐབས་ལ་ང་ཚོ་སོ་སྐྱེ་དང་འཕགས་པ་གཉིས་སུ་ཕྱེ་བའི་འཕགས་པའི་དེའི་རྒྱུད་ཀྱི་རྣམ་བྱང་ལྡན་པ་ཟེར་དུས་སྐབས་ལ་དེའི་རྒྱུད་ཀྱི་ལམ་དང་མཁྱེན་པ། འོ་དེ་ཚོ་དེ་ནི་འོ་ཆོས་དཀོན་མཆོག་རེད་ཟེར་དུས་འོ་ལགས་སོ། ཨ་ནི་དེའི་རྗེས་ཀྱི་དེ་ལ་ཨ་ནི་དགེ་འདུན་དཀོན་མཆོག་དེ་རིམ་གྲོ་གི་ཡོན་ཏན་གང་ཡང་རུང་དང་ལྡན་པའི་ཨ་ནི་འཕགས་པའི་གང་ཟག་དེ་ལ་དགེ་འདུན་དཀོན་མཆོག་ཟེར། ད་རིམ་གྲོ་གི་ཡོན་ཏན་གང་ཡང་རུང་དང་ལྡན་པའི་ཨ་ནི་འཕགས་པའི་གང་ཟག་དེ་ལ་རིམ་གྲོ་གི་ཡོན་ཏན་ག་རེ་ག་རེ་རེད་ཟེར་ན། རིག་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན། ད་མདོར་བསྡུས་ན་ཕར་བསྡུས་ན་རིག་པའི་ཡོན་ཏན་དང་གྲོལ་བའི་ཡོན་ཏན་ནང་ཕར་བསྡུས་ཟེར། འོ་དེ་དེ་ནི་ཨ་ནི་དགེ་འདུན་དཀོན་མཆོག་གི་ཡོན་ཏན་རེད་ལ། ད་དེ་དགེ་འདུན་དཀོན་མཆོག་དཔེ་ཆ་ནང་ལ་བཤད་པ་ནང་བཞིན་བྱས་ནས་འོ་དེ་རེད། ད་ལྟ་འདི་ལ་འདུས་མ་བྱས་སོགས་ཡོན་ཏན་བརྒྱད་ཟེར་ཡ་ཡོན་ཏན་བརྒྱད་དེ་དང་བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་ཟེར་ཡ་དེ་སོགས་ཀྱི་ཡོན་ཏན་བརྒྱད་ལ་སོགས་པའི་ཡོན་ཏན་བརྒྱད་མང་པོ་ཅིག་ཡོད་རེད། ད་དེ་ཁྱེད་རང་ཚོ་ལ་མདོར་བསྡུས་ཀྱིས་ཕར་བསྟན་པ་ཡིན་ན། ཨ་ནི་སོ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 ་གི་དཔེ་ཆ་ནང་ལོགས་ལ་ཧ་གོ་སོང་ན་ཨ་ནི་ཏོག་ཙམ་ཅིག་ཁོ་ཡང་ལས་སླ་བོ་འདྲ་བོ་ཅིག་ལྟ་ན་ཧ་གོ་རེད་བ། འོ་འདི་འདྲ་རེད། ད་འདི་ནང་ལ་ཕར་བཤད་ཡོད་དུས་སྐབས་སུ་འདི། འདུས་མ་བྱས་སོགས་ཡོན་ཏན་བརྒྱད་དང་ལྡན་པའི་སྐྱབས་གནས་ཐམས་ཅད་དེ་སངས་རྒྱས་དཀོན་མཆོག་གི་ངོ་བོ་དང་། བསམ་མེད་གཉིས་མེད་རྟོག་མེད་སོགས་ཡོན་ཏན་བརྒྱད་པོ་གང་རུང་དང་ལྡན་པའི་ཨ་ནི་ཕོ་རྒྱུད་ཀྱི་རྣམ་བྱང་ལྡན་པ་དེ་ཆོས་དཀོན་མཆོག་གི་ངོ་བོ། རིམ་གྲོ་གི་ཡོན་ཏན་གང་ཡང་རུང་བ་དང་ལྡན་པའི་འཕགས་པའི་གང་ཟག་དེ་དགེ་འདུན་གྱི་དཀོན་མཆོག་གི་ངོ་བོ་ཟེར། པོ་དྲུག་དེ། ད་དང་པོ་དྲུག་དེ་ཟེར་དུས་སྐབས་ལ་དང་པོ་ཡི། འདུས་མ་བྱས་སོ་ཡིད་བདེ་བརྒྱད་ཡོད་རེད་ལབ་ཡོད་རེད་བ། ཡིད་བདེ་བརྒྱད་དེ་ག་རེ་རེད་ཟེར་ན་དང་པོ་དྲུག་དེ་ཨ་ནི་དེ་ཡང་རྒྱུད་བླ་མ་ལས། འདུས་མ་བྱས་ཀྱི་ལྷུན་གྱིས་གྲུབ། འདུས་མ་བྱས་ཀྱི་ལྷུན་འདུས་མ་བྱས་པའི་ཡིད་བདེ་ལྷུན་གྱིས་གྲུབ་པའི། གཞན་གྱི་རྐྱེན་གྱིས་རྟོགས། གཞན་གྱི་རྐྱེན་གྱིས་རྟོགས་མིན་ལ་ཟེར་དེ་ག་ལ་རྟོགས་པ། གཞན་གྱི་རྐྱེན་བྱས་ན་རྟོགས་པ་མ་ཡིན་པའི་ཡིད་བདེ། མཁྱེན་པའི་ཡིད་བདེ། བརྩེ་བའི་ཡིད་བདེ། ནུས་པའི་ཡིད་བདེ། དེ་གཉིས་དང་ལྡན་པའི་ཡིད་བདེ་ཟེར་ན་ད་ཡིད་བདེ་བརྒྱད་ཡིན་ད། དེ་ལ་འདི་རིམ་པ་རེ་རེ་ནས་འདུག་བ། ཨ་ནི་འདུས་མ་བྱས་པ། རང་བཞིན་འདུས་མ་བྱས་པ་རང་བཞིན་རྣམ་དག་གི་ཡིད་བདེ། ལྷུན་གྱིས་གྲུབ་པ་གློ་བུར་རྣམ་དག་གི་ཡིད་བདེ། ཡིད་བདེ་དེ་ཉིད་སྒྲ་རྟོག་གི་རྟོག་ཚུལ་རྫོགས་པའི་ཚུལ་གྱིས་རྟོགས་མི་ནུས་པའི་ཡིད་བདེ། ནི། ཇི་ལྟ་ཇི་སྙེད་མཁྱེན་པའི་ཡིད་བདེ། གདུལ་བྱ་ལ་བརྩེ་བའི་ཡིད་བདེ། ཨ་ནི་གདུལ་བྱའི་ཉེས་པ་དང་རྐྱེན་སེལ་བའི་ཡིད་བདེ། རང་ལྡན་གྱི་ཡིད་བདེ། གཞན་ལྡན་གྱི་ཡིད་བདེ་རྣམས་སུ་དབྱེ་བའི་ཕྱིར། བསྡུ་ན་དང་པོ་དྲུག་ཕྱི་མ་གཉིས་སུ་འདུ་བའི་ཕྱིར་དེ་རེད། རང་ལྡན་གྱི་ཡིད་བདེ་དང་གཞན་ལྡན་གྱི་ཡིད་བདེ་གཉིས་ལ་ཕར་བསྡུ་འགྲོ་གི་རེད་ལ་རེད་ད། དེ་བྱས། ད་བསྡུ་ན་དང་པོ་དྲུག་རང་ལྡན་གྱི་ཡིད་བདེ་བྱས་ཏེ་བསྡུ་ན་དང་པོ་དྲུག་ཕྱི་མ་གཉིས་སུ་འདུ་བའི་ཕྱིར། དང་པོ་གསུམ་རང་ལྡན་གྱི་ཡིད་བདེ་དང་ཕྱི་མ་གསུམ་གཞན་ལྡན་གྱི་ཡིད་བདེ་འདུ་བའི་ཕྱིར། སངས་རྒྱས་དཀོན་མཆོག་དེ་ལ་སྐུ་གསུམ་དང་བཞི་ལ་སོགས་པ་ན་སྐུ་བཞི་ཡོད་ཚུལ་དེ་རེད་དོ། དེ་རེད། གཉིས་པ་དེ་རེད། བསམ་མེད་གཉིས་མེད་རྟོག་མེད་སོགས་ཡིད་བདེ་བརྒྱད་པོ་གང་ལས་དང་ལྡན་པའི་འཕོ་བཅུད་ཀྱི་རྣམ་གསུམ་ལྡན་པ་དེ་གཅིག་གི་འཇུག་ངོ་བོ་ཡིན་ཟེར་དུས་སྐབས་བསམ་མེད་གཉིས་མེད་ག་རེ་ཟེར་ན་རྒྱུད་བླ་མ་ལས། བསམ་མེད་གཉིས་མེད་རྟོག་མེད་པ། ནི་དག་ས་གཉེན་པོའི་མཆོག་དེ་ཉིད། གང་ཞིག་གང་གིས་མཆོག་བྲལ་བ། དེ་ཉིད་མཚན་ཉིད་ཅན་དེ་ཕྱིར། ཞེས་གསུངས་པ་ནང་བཞིན་ཡིད་བདེ་བརྒྱད་ཡོད་དེ་ལ་འདོད། སྒྲ་རྟོག་གིས་མི་གཟུང་བརྟག་པར་མི་ནུས་པའི་བསམ་དུ་མེད་པའི་ཡིད་བདེ། དེ་ཉིད་ཅི་རིགས་པ་དང་བྲལ་བ་གཉིས་སུ་མེད་པའི་ཡིད་བདེ། ཚུལ་མིན་ཡིད་བྱེད་ཀྱི་རྟོག་པ་ཅི་རིགས་པ་མེད་པའི་རྣམ་རྟོག་མེད་པའི་ཡིད་བདེ། རང་གི་ངོ་བོ་ལ་དྲི་མ་མེད་པ་དག་དྲི་མ་མེད་པ་དག་པའི་ཡིད་བདེ། དེ་ལྟར་ཇི་སྙེད་གསལ་བའི། གསལ་བས་ན་གསལ་བའི་ཡིད་བདེ། སྤང་བྱ་འཇོམས་པར་ནུས་པས་ན་གཉེན་པོའི་ཡིད་བདེ། འགོག་བདེན་དང་ལམ་བདེན་གཉིས་ཀྱི་ཡིད་བདེ་གཉིས་རྣམས་སུ་དབྱེ་བའི་ཕྱིར། བསྡུ་ན་དང་པོ་དྲུག་ཕྱི་མ་གཉིས་སུ་འདུ་བ་ཡིན་ཏེ། དང་པོ་གསུམ་འགོག་བདེན་གྱི་ཡིད་བདེ་དང་ཕྱི་མ་གསུམ་ལམ་བདེན་གྱི་ཡིད་བདེ་དུ་འདུ་བའི་ཕྱིར། འོ་དེ་རེད། དེའི་སྐོར་ལ། ཆོས་དཀོན་མཆོག་ལ་དབྱེ་ན་གཉིས་སུ་དབྱེ། ཆོས་དཀོན་མཆོག་ད་ལྟ་ཆོས་དཀོན་མཆོག་འགྲོ་བ་གཉིས་སུ་དབྱེ་བའི་ཕྱིར། ད་གསུམ་པ་དེ་རེད། གསུམ་པ་དེ་དེ་ག་ལ་གསུམ་པ་ནི་དེ་ཉིད་ལས་ཟེར། རྒྱུད་བླ་མ་ལས་ཟེར་བ། གསུམ་པ་དྲུག་གི་དེ་ཉིད་ལས། ཉིད་རྣམས་ཀྱིས་ནི། ཞེས་གཟིགས་པ་དག་པའི་ཕྱིར། བློ་ལྡན་ཕྱིར་མི་ལྡོག་པའི་ཚོགས། བླ་མེད་ཡིད་བདེ་དོན་ལྡན་ཉིད། ཅེས་གསུངས། ཡིད་བདེ་བརྒྱད་ཀྱང་ཡོད་དེ། ཇི་ལྟ་ཇི་སྙེད་པ་སོ་སོ་རང་གིས་རིག་པའི་ཚུལ་གྱིས་གཟིགས་པའི་ཡིད་བདེ་དང་། དེ་རྒྱུད་ལ་བདེ་གཤེགས་སྙིང་པོ་མངོན་སུམ་དུ་གཟིགས་པའི་ཡིད་བདེ། ཆགས་པ་དང་ཐོབ་པ་དང་དམན་པའི་སྒྲིབ་པ་གསུམ་དང་བྲལ་བའི་ཡིད་བདེ། རིག་པའི་ཡིད་བདེ་དང་གྲོལ་བའི་ཡིད་བདེ་རྣམས་སུ་དབྱེ་བའི་ཕྱིར། ན་དང་པོ་དྲུག་ཕྱི་མ་གཉིས་སུ་འདུ་བའི་ཕྱིར། དང་པོ་གསུམ་རིག་པའི་ཡིད་བདེ་དང་ཕྱི་མ་གསུམ་གྲོལ་བའི་ཡིད་བདེ་དུ་འདུ་བའི་ཕྱིར། འོ་དེ་རེད་ད། ད་ལྟ་དེ་གཞུང་ནང་ལོགས་བཤད་བྱ། བཀའ་དང་པོའི་ནང་ལོགས་བཤད་བྱ། བཤད་ཚུལ་ནང་ལོགས་བཤད་ཚུལ་བཤད་དུ་དེ་རེད། ད་དེ་ཡིན་པ་སོང་ཙང་། ཨ་ནི་སྐྱབས་སུ་ཟེར་མཁན་དེ་དེ་འདྲ་ཞིག་རེད། ད། འོ། ད་ང་རང་ཚོ་དུས་རྒྱུན་ཁ་རྒྱུན་ལ་བཤད་པ་ནང་བཞིན་ཅིག་བཤད་པ་ཡིན་ན། ཨ་ནི། སྐྱབས་ཟེར་མཁན་དེ་ལ་ད་ག་རེ་ཟེར་ན། ང་རང་ཚོ་གཟུགས་པོ་དེ་ད་ཕར་སྡུག་བསྔལ་ལྡན་པ་ཆགས་ནས་ཡོད་རེད། སྡུག་བསྔལ་ག་རེ་རེད་ཟེར་ན། ད་ནད་ན་ཚ། སྐྱེ་རྒ་ན་འཆི་གི་ནད་ན་ཚ། ད་འདི་གི་སྡུག་བསྔལ་རྐྱང་རྐྱང་ད་དེ་ར་ཡ་དང་པོ་ཡ་ཅེ་ཆེ་ཡ་ཆེན་པོ་མ་ཆོག་ཉི་མ་གཅིག་ཁ་ལག་མ་ཚང་ན་ཡང་ད་དེ་དེ་ཨ་ར་མ་དེ་ཡ་གི་འདི་སྡུག་བསྔལ། ཉི་མ་གཅིག་གཉིད་མ་སྐྱིད་ན་ཡང་ཨ་ར་མ་དེ་ཡ་གི་སྡུག་བསྔལ། འོ་ད་འདི་དེ་ལ་སོགས་པའི་གི་ནི་ཁ་སྐམ་ན་ཆུ་མ་འཐུང་ཡ་ན་ཆུ་མ་འཐུང་ན་ཁ་སྐམ་གི་སྡུག་བསྔལ། དེ་ལ་སོགས་པའི་སྡུག་བསྔལ་མང་པོ་མང་པོ་ཅིག་ཡོང་པ་དེ་ད་ང་ཚོ་ཚང་མས་ཧ་གོ་དགོས་ཀྱི་ཡོད་རེད་བ། ནད་ན་ཚ་དེ་འདྲའི་དེ་ད་སུ་ཡིན་ན་ལ་འབྱུང་གི་ཡོད་རེད། ནད་ན་ཚ་འབྱུང་གི་ཡོད་རེད་བ། དེ་འདྲའི་སྡུག་བསྔལ་མང་པོ་ཡོད་རེད་བ། དེ་འདྲའི་ནད་པ་འདྲ་བོ་ཅིག་ང་རང་ཚོ་དེ་ནད་པ་འདྲ་བོ་ཅིག་དཔེ་བཞག་ད་དེ་ནད་པ་དེ་དཔེ་བཞག་གི་དེ་ག་ནད་པ་དེ་ནད་དེ་ག་རེ་ཡིན་པ་ཧ་མ་གོ་དེ་བསྡད་དེ་རེད། ད་ང་ཚོ་ནད་པ་རེད་རེད་བ། ཁོ་བོའི་ན་ཚ་ན་ན་དེ་རེད་བ། ཉིན་མོ་དུས་སུ་ན་སྟེང་ན་བསྡད་དེ་རེད་བ། འོ་ལགས་སོ། དེ་འདྲའི་ཉིན་མོ་དུས་སུ་གི་ན་ཅིག་བསྡད་ཡོད་པ་སོང་ཙང་། ད་ང་རང་ཚོ་གི་ནད་པ་ཡིན་པ་སོང་ཙང་ནད་པ་དེ་ད་ནད་དེ་ལས་གྲོལ་བའི་ཆེད་དུ་ག་རེ་བྱེད་དགོས་འདུག་བསམ་དེ་རེད་བ། ནད་དེ་ལས་གྲོལ་བའི་ཆེད་དུ་ནི་ཁོ་བོའི་ན་ཚ་དེ་ལས་ཕར་གྲོལ་བའི་ཆེད་དུ་ག་རེ་བྱེད་དགོས་འདུག་ཟེར་ན་སྨན་པ་ལ་བསྟེན་དགོས་རེད་བ། སྨན་པ་ལ་བསྟེན་དུས་ག་ལ་སྨན་པ་འདྲ་བོ་དེ་ནི་སངས་རྒྱས་ཀྱི་ཚུལ་དུ་ཆགས་འགྲོ། སངས་རྒྱས་དཀོན་མཆོག་གིས་ང་ཚོ་ཁོ་བོའི་གི་ན་ཚ་དང་འདི་དང་འདི་བྱ་བ་རེད་ཟེར་ནས་སྨན་པའི་གི་སྐོར་དེ་ལ་ན་ཚ་གང་ཅི་ག་འདྲ་ཡོད་པ་དེ། འོ་ཧ་གོ་གི་ཡོད་རེད། ད་དེ་ཁོ་ན་ཚ་འདི་དང་འདི་བྱ་བ་རེད་འདུག་ཟེར་ནས་སངས་རྒྱས་དཀོན་མཆོག་གིས་འདུག་ཟེར་ལབ་ཡོད་རེད། སྨན་པ་དེ་རེད། སངས་རྒྱས་དཀོན་མཆོག་ནི་སྨན་པ་དེ་འདྲ་བོ་འདྲ་བོ་ཆགས། ཁོ་གཉིས་བྱེད་ལས་གཅིག་པ་རེད། དེ་རེད་ད། དེ་རེད། ད་ཕྱི་དཀོན་མཆོག་འདྲ་བོ་དེ་ག་རེ་རེད་ཟེར་ན། ད་ང་ཚོ་དེ་སངས་རྒྱས་དཀོན་མཆོག་ད་དེ་ཕྱི་ཨ་ནི་ན་ཚ་དེ་ཚོ་ཕར་དྲག་པར་བྱེད་པ་ལ་ཡང་ན་ཚ་ལྡན་དུ་དེ་ཞེས་བྱ་བ་རེད་བཞག་ད་དེ་ཕར་དྲག་པར་བྱེད་པ་ལ་ཡང་སྨན་དེ་དགོས་ཀྱི་འདུག་ད་སྨན་དེ་ག་རེ་རེད་ཟེར་ན་ཕྱི་དཀོན་མཆོག་དང་གཅིག་པ་འདྲ་འདྲ། སྨན་ཟ་བཞག་ན་ཨ་ནི་ཁོ་ནད་དེ་ཚོ་ཕར་འཇམ་འགྲོ་གི་རེད་བ། དེ་ནང་བཞིན་ཨ་ནི་ཆོས་བྱས་པ་ཡིན་ན་ཨ་ནི་ཉོན་མོངས་དེ་ཚོ་མར་འཇམ་འགྲོ་གི་རེད་བ། འོ་དེ་ཡིན་པ་སོང་ཙང་ཆོས་དེ་ངེས་པར་དུ་བྱེད་དགོས་རེད་ཟེར། འོ་དེ་འདི་ང་དེ་དེ་འདྲ་ཡིན་པ་ཧ་གོ་རེད་ཅེས། ད་དེ་སྨན་དེ་ཡང་ད་ག་ཟེ་ཞོགས་ཀས་ཟ་ཡ་དེ་དགོང་དག་ཟ། དགོང་དག་ཟ་ཡ་དེ་ཞོགས་ཀས་ཟ། དེ་འདྲ་བྱས་དེ་ནི་འཁྲུག་འགྲོ་གི་རེད། ཡང་མིན་ན་སྨན་ཉི་མ་གསུམ་གི་སྨན་དུས་གཅིག་ལ་ཟ་ཆོག་ན་ཡང་འཁྲུག་འགྲོ་གི་རེད། དེ་འདྲ་ཡིན་པ་སོང་ཙང་ཁ་ཏིག་ཤི་འགྲོ་གི་རེད། ད་མ་ཤེས་ན་འགྲིག་གི་ཡོད་མ་རེད། ད་དེ་ཟ་སྟངས་ཤེས་ཡ་དེ་ཡང་འོ་ལ་སོ་ནི། སྨན་གཡོག་ལ་བསྟེན་དགོས་རེད། སྨན་གཡོག་ཟེར་དུས་སྐབས་ལ་ནར་སི། འོ་ནར་སི་ལ་བསྟེན་ནས་ནར་སི་གིས་འདི་ཞོགས་ཀས་ཟ་བཅུག་གི་མ་རེད། དགོང་དག་ཟ་དགོས་རེད། ཉིན་གུང་ཟ་དགོས་རེད། ཨ་ནི་འདུག་སེ་འདུག་སེ་བྱས་ནས་ཨ་ནི་ཚང་མ་ཟ་བཅུག་གི་མ་རེད། ཉི་མ་རེ་ལ་ཐེངས་མ་གསུམ་ཟ་དགོས་རེད་ཟེར་འདུག་སེ་ཕར་ནར་སི་གིས་འདི་འདྲ་ལབ་པ་ནང་བཞིན་གྱི་དགེ་འདུན་དཀོན་མཆོག་གིས་ང་རང་ཚོ་ལ་ཨ་ནི་འོ་ཆོས་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ནས་ཕར་བསྟན་གྱི་ཡོད་རེད། སྨན་ཟ་སྟངས་དེ་ཚོ་ཕར་བསྟན་གྱི་ཡོད་རེད་བ། ཨ་ནི་ཆོས་བྱེད་སྟངས་དེ་ཚོ་ཕར་དང་པོ་འདི་ཞེས་བྱ་འདི་ཞེས་བྱ་བ་ལ་ཉམས་ལེན་བྱེད། ཨ་ནི་གཉིས་པ་འདི་ཞེས་བྱ་བ་ལ་ནས་རིམ་པ་བྱས་ནས་ཨ་ནི་སོ་སོ་རང་རྒྱུད་ཀྱི་ཉོན་མོངས་དེ་ཚོ་ལ་ཨ་ནི་ཁ་གཏད་འདུག་སེ་ཕར་བཅག་དགོས་རེད་ཟེར་ཕར་བལྟས་དེ་ངས་དེ་དགེ་འདུན་དཀོན་མཆོག་འོ་ཡ་ནར་སི། འོ་དེ་ལ་ཨ་ནི་དཀོན་མཆོག་ཟེར། ད་དགེ་འདུན་དཀོན་མཆོག་དེ་ལ་ང་ཚོ་འདི་ནས་གཞུང་དུ་ཇི་ལྟར་བྱས་ན་འཕགས་པ་མ་གཏོགས་ཡོད་མ་རེད། འཕགས་པ་མ་གཏོགས་སོ་སྐྱེ་ལ་ཡོད་མ་རེད། ང་རང་ཚོ་ད་དགེ་འདུན་པ་མང་པོ་ཅིག་ཡོད་རེད། ད་དེ་ཚོ་ལ་དགེ་འདུན་གྱི་འདུ་ཤེས་སྐྱེས་པ་ཡིན་ན་ཨ་ནི་དགེ་འདུན་དཀོན་མཆོག་དངོས་ཀྱི་ཨ་ནི་ཁ་འདྲ་བ་ཡིན་ཟེར་གི། དགེ་འདུན་དཀོན་མཆོག་དང་དགེ་འདུན་དཀོན་མཆོག་དངོས་ཀྱི་ཕར་འདུ་ཤེས་སྐྱེས་པ་ཡིན་ན་དགེ་འདུན་དཀོན་མཆོག་དངོས་གནས་ཀྱི་ཨ་ནི་འཕགས་པ་རང་གི་ནུས་པ་འདྲ་བ་དེ་ད་ཡོད་ལ་ཟེར་གི་རེད། དེ་ཡིན་པ་སོང་ཙང་དེ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་གི་རེད། དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་དགེ་འདུན་དཀོན་མཆོག་དེ་སོ་སོ་གི་ཨ་ནི་ད་ང་ཚོ་དགེ་འདུན་དཀོན་མཆོག་ཟེར་དུས་ཐག་རིང་པོ་ཞེ་པོ་ཅིག་དེ་ནས་བསམ་བློ་གཏོང་བསྡད་པ་མ་ཡིན་པ། སོ་སོ་དགེ་བའི་བཤེས་གཉེན་དེ་ཚོ་དགེ་འདུན་དཀོན་མཆོག་ཡང་བསམ་པའི་བསམ་པ་ཕར་མཐའ་གཅིག་ཏུ་ཕར་བསམ་པ་རྩེ་གཅིག་ཏུ་ཕར་བསྟེན། དེ་གི་གསུངས་པ་དེ་ཚོ་ནོར་འཁྲུལ་ཁྱོན་ནས་ཡོད་མ་རེད་ཨ་བསམ་ནས་དེ་ནས་ཉམས་ལེན་རྩེ་གཅིག་ཏུ་བཟོས་ཡོད་ན་ཁོ་གི་ནོར་འཁྲུལ་མེད་པ་ཞིག་གསུང་གི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ཉམས་ལེན་བྱེད། དེ་ཉམས་ལེན་བྱེད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་བ། འོ་དེ་འདྲ་ཐོབ་འགྲོ་གི་རེད་ཟེར་གི། དེ་ལ་དེ་ནི་ངེས་པར་དུ་ནི་ངེས་པར་དུ་དུས་སུ་གནས་ལུགས་དངོས་པོའི་གནས་ལུགས་ལ་དུས་སུ་རེད། དེ་ང་ཚོ་སེམས་པ་ནང་ལོགས་ལ་དེ་ལ་ཡིད་ཆེས་གཏད་ཐུབ་པ་ཞིག་བྱེད་དགོས་ཀྱི་ཡོད་རེད་ལ། དེ་ཡིད་ཆེས་བྱས་ན་ཨ་ནི་དེ་ལ་ཡིད་ཆེས་བྱས་པའི་མཐའ་ལ་ཨ་ནི་ག་རེ་བྱ་རེད། ད་དཀོན་མཆོག་ལ་སྐྱབས་སུ་སོང་ཡོད་ག་ནི་ཕན་ཡོན་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ང་ཚོ་འདི་ནང་དེ་ཨ་ནི་གོང་ས་མཆོག་གི་འདི་ལ། དཀོན་མཆོག་ལ་སྐྱབས་སུ་འགྲོ་བའི་ཕན་ཡོན་ག་རེ་ཟེར་ན་འདི་འདུག་སྐྱབས་འགྲོ་བའི་ཉམས་ལེན་གྱི་དམིགས་ཡུལ་གཙོ་བོ། སྐྱབས་སུ་འགྲོ་བའི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཉམས་ལེན་བྱས་ནས་དམིགས་ཡུལ་གཙོ་བོ་ག་རེ་རེད། ད་འདི་ངེས་པར་དུ་ལག་འགེལ་དང་ངེས་པར་དུ་སེམས་ལ་འཇོག་དགོས། གཙོ་བོ་ནི་ཉམས་སུ་ལེན་པ་པོ་རང་ཉིད། སྐྱབས་སུ་འགྲོ་མཁན་རང་ཉིད། སྐྱབས་སུ་འགྲོ་མཁན་ངོས་རང་ཉིད་ག་རེ་བྱེད་དགོས་ཟེར་ན། རང་ཉིད་ཀྱི་ཉེས་སྤྱོད་སྡོམ་པ། ཉེས་སྤྱོད་སྡོམ་པ་ཟེར་ན་ཉེས་པ་བྱས་པ་དེ་ཕར་སྡོམ་པ། དེ་དོན་དག་ག་རེ་རེད་ཟེར་ན། ད་ང་རང་ཚོ་གིས་དེ་ནི་མི་ལ་ཕར་སྨད་ར་བཏང་ཡ་འདྲ་བོ་དང་། ཨ་ནི་ཡ་དེ་དང་དེ་ཞེས་བྱ་བ་ན་ཨ་ནི་གཞན་ལ་གནོད་འཚེ་སྤང་ཡ་འདྲ་བོ་དང་། ཨ་ནི་རང་ཉིད་ཀྱིས་ཨ་ནི་རང་རང་གིས་ཨ་ནི་འོ་གཞན་ལ་ཧ་མ་གོ་བའི་ཚུལ་གྱིས་བྱས་པ་དང་། རྐུ་མ་བྱས་པ་དང་། ཇག་པ་བྱས་པ་དང་། ད་མདོར་བསྡུས་ན་དོ་མི་ཆོག་ཡག་གི་ཚང་མ་མི་གཞན་པ་ཧ་གོ་བ་དང་མ་གོ་བ་ག་རེ་ཡིན་ན་ཡིན་མ་ཡིན་ན་མ་ཡིན། མདོར་བསྡུས་ན་སོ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 ་གི་ཉེས་སྤྱོད་ལ་ལག་ལ་མི་འཇུ་བ་དེ་ལ་ཉེས་པ་སྡོམ་པ་ཟེར། འོ་དེ་རེད། ཉེས་སྤྱོད་ད་འདི་ནི་གནས་སྐབས་ཆུང་ཆུང་འདྲ་བོ་དེ་བྱས་པ་ཡིན་ན། དཔེར་ན་ཁང་པ་གཅིག་ནང་སོ་སོ་གཅིག་པོ་བསྡད་བསྡད་པ་ཡིན་ན། སོ་སོ་གཅིག་པོ་ཡིན་ན་ཡང་ད་དེ་མི་གཞན་པ་གིས་མཐོང་ནས་མཐོང་གི་མི་འདུག་ཟེར་ག་ཚོད་འདུག་ཟེར་བྱས་ནས། ཨ་ནི་ལྷ་སྲུང་མ་ལ་མ་མཛེས་པ་བྱས་འདྲ་མི་འདྲ་དེ་འདྲ་བྱས། ཨ་ནི་མདོར་བསྡུས་ན་ང་ཚོ་དུས་རྒྱུན་དུ་ནས་དུག་ལོག་དེ་ཚོ་ཡག་པོ་བྱས་བསྡད་ན། སོ་སོ་གཅིག་པོ་བསྡད་དུས་སྐབས་སུ་དུག་ལོག་དེ་ཚོ་མ་དཔེ་དམར་ར་དམར་ན་དཔེ་འདུག་སེ་བྱས་བསྡད་བསྡད་ན་ཡང་མ་མཛེས་པ་ཆགས་ཀྱི། མ་མཛེས་པ་ཆགས་ཀྱི་དུས་སྐབས་ལ་ལྷ་བླ་མ་གིས་མཐོང་བསྡད་ཀྱི་རེད་བ། འོ་དེ་ཡིན་པ་སོང་ཙང་དེ་ཚོ་ཡིན་ན་ཡང་ཕར་སྡོམ་པ་བྱས། ཨ་ནི་དུས་རྒྱུན་དུ་ནས་མི་དགེ་བའི་ཕྱོགས་ལ་ཕར་མ་འགྲོ། ཨ་ནི་བརྣབ་སེམས་དང་གནོད་སེམས་ལོག་ལྟ། ཨ་ནི་ཚིག་རྩུབ་ངག་འཁྱལ། འོ་རྫུན་ཕྲ་མ་ལ་སོགས་པ་དེ་ཚོ་ཚང་མ་གི་ཕྱོགས་ལ་ཅི་ནས་མ་འགྲོ་བྱས། འོ་དེ་འདྲ་བྱས་པ་དེ་ལ་ཉེས་སྤྱོད་སྡོམ་པ་ཟེར། ཉེས་སྤྱོད་ ཉེས་པ་བྱས་པ་དེ་ཕར་བསྡམས་ནས་སྒོ་ཐོག་མ་ནས་ཕར་བསྡམས། འདུག་སེ་མ་བྱས། དེ་འདྲ་བྱས་པ་དེ་ལ་ཉེས་བྱས་བསྡམས་པ། ད་དེ་ཡི་དེ་ག་ལ་དེ་དུས་ནས་ང་རང་ཚོ་ནང་ལོགས་ལ་ག་རེ་རེད་ཟེར་ན། ད་དེ་ནས་ཉེས་བྱས་བསྡམས་པ་དང་། ཨ་ནི་གཞན་ལ་གནོད་འཚེ་སྤང་བ་ལ་འདུག་དང་། གཞན་ལ་གནོད་འཚེ་སྤང་བ། མི་གཞན་པ་ལ་ཕྲག་དོག་བྱེད་པ་དང་། ཨ་ནི་ཁོང་ཁྲོ་བྱེད་པ། ང་རྒྱལ་བྱེད་པ་ལ་སོགས་པ་དེ་ཚོ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད་ཟེར་གྱི་རེད། ད་གཞན་ལ་ང་ཚོ་བྱུང་ན། ཨ་ནི་གཞན་གྱི་ཡོན་ཏན་ལ་རྗེས་སུ་ཡི་རང་བྱས་ན་རྗེས་སུ་ཡི་རང་གི་ཕན་ཡོན་དེ་ཕན་ཆེན་པོ་ཞེ་དྲག་རེད་ཟེར་བ། ཨོ་དེར་དགོས་རེད་ལ། ད་གནོད་འཚེ་སྤང་དགོས་ཀྱི་རེད། ད་མདོ་འདི་ན་འབུ་གྲོག་མ་ཡན་ཆད་ནི་མ་གསལ་བོ་ཅིག་མི་འདུག་དུ་ཡིན་ན་ཡང་ཕར་སོ་སོ་གི་གཟུགས་པོ་མགོ་ལ་ཕར་ཟ་གི་འདུག་ག་སོ་ཕུ་ཕུ་བྱས་ནས་ཕར་སྤང་ག་ལེ་ག་ལེ་ཕར་འགྲོ་ཡག་གི་ཐབས་ཤེས་བཏང་ནས་མ་གཏོགས་འདུག་བྱས་ནས་ཁ་གཏད་རྒྱག་ནས་བསད་བཞག་ཡག་འདི་འདྲས་ཅིག་ཡོད་སོང་བ་རེད། ཨོ་ད་དེ་ཚོ། ཨོ་ཕར་ཉེས་པ་དེ་ཚོ་ཆུང་ཆུང་ཅིག་ཡིན་ན་ཕར་གང་བསྡམས་ཐུབ་ཐུབ་ནས་ཕར་བསྡམས་པ་ཡིན་ན་ཉེས་བྱས་བསྡམས་པ། ད་དེ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་པ་གཙོ་བོ་ཅིག་ཐུགས་སུ་ཆགས་པ་ཡིན་ཟེར། ཨ་ནི་དེའི་འོག་ལ་ག་རེ་ཟེར་ན་ལས་རྒྱུ་འབྲས་ལ་ཡིད་ཆེས་པ་དང་། ཨ་ནི་དེ་ལ་སྲུང་བརྩི་བྱེད་པ་ཟེར། དངོས་གནས་རེད། ལས་དགེ་བ་བྱས་པ་ན་ལས་འབྲས་བུ་བཟང་པོ་འབྱུང་བ་དང་། ལས་སྡུག་བསྔལ་སྡུག་པ་ཅིག་བྱས་པ་ཡིན་ན་འབྲས་བུ་སྡུག་པ་ཅིག་འབྱུང་གི་ཡོད་པ་དེ་ཚོ་ད་ཧ་ཡི་གོ་ཡོད་རེད། དེ་ཚོ་དུས་རྒྱུན་དུ་ནས་སོ་སོའི་ཉམས་ལེན་དུ་ལ་ཕར་སྦྱང་དགོས་ཀྱི་རེད་ཟེར། དེ་འདྲ་བྱས་པ་ཡིན་ན། འོ་ལགས་སོ། དེ་ནས་ང་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡི་ནི་ཕན་ཡོན་འདྲ་བོ་དེ། འོ་དུ་ཟེར་ནས་འགྲིག་པ་རེད་ཟེར་བ། ད་གསལ་བཤད་ཚུལ་དེ་འདྲ་ཅིག་རེད། ཨ་ནི་ད་ང་ཚོ་དེ་བློ་གསལ་གླིང་གི་ང་བློ་གསལ་གླིང་གྲྭ་པ་རེད་བ། ཨ་ནི་བློ་གསལ་གླིང་གི་ང་ཚོ་ཚེ་དབང་གི་བླ་མ་རིན་པོ་ཆེ་ཟེར་ཏེ། བླ་མ་རིན་པོ་ཆེ་གི་ཨ་ནི་སྐྱབས་གསོལ་དེ། ཨ་ནི་དུས་རྒྱུན་དུ་ང་ཚོ་ད་སྐྱབས་གསོལ་གྱི་སྐོར་བཤད་དེ་ཚང་མ་ཁོ་ཡི་དང་། རིན་པོ་ཆེ་གིས་ད་ལྟ་དེ་བདེན་པ་བཞི་ལ་ཕར་བཞག་ནས་ནི་འདུག་སེ་བཤད་ཚུལ་ཅིག་འདུག་ད་བདེན་པ་བཞི་ལ་བཤད་ཚུལ་དེ་ཚོ་མང་ཆེ་བ་དཔེ་ཆ་བ་འདྲ་ཞིག་ན་ད་དེ་ཏོག་ཙམ་ཅིག་གོ་བདེ་བ་འདྲ་བོ་ཞིག་རེད་བ། གཞན་དག་ང་ཚོ་ཚིག་ཁ་ཁ་བོ་འདྲ་ཞིག་དེ་རེད་ཅག་འོ་དེ་འདྲ་རེད་ཅག་ད་དེ་དེ་ག་བདེན་པ་བཞི་ལ་བཞག་ནས་ག་འདྲ་རྒྱག་དགོས་ཟེར་འོ་ན། ནི་སོ་སོ་གི་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བསྔལ་ཡིན་པ་ཤེས་ནས། ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ལ་ད་ནད་ན་ཚ་དང་ནི་སྡུག་བསྔལ་བ་དང་། ད་དེ་ཚོ་སྐྱེ་རྒ་ན་འཆི་ལ་སོགས་པ་འདྲ་མི་འདྲ་འབྱུང་གི་ཡོད་པ་སོང་ཙང་ལ་དེ་ལ་སྡུག་བསྔལ་བདེན་པ་ཡིན་པ་ཕར་ཤེས་བྱས། ད་དེ་འདྲ་བའི་སྡུག་བསྔལ་བདེན་པ་དེ་ཡང་འོ་ལགས་སོ། སྡུག་བསྔལ་བདེན་པ་དེ་ཡང་ཨ་ནི་ད་ག་སེ་ཁྱོད་རང་བཤད་རྒྱུ་བ་མ་ཡིན་པ་ཡིན། ངེས་པར་དུ་རྒྱུ་དང་རྐྱེན་གང་ཡང་རུང་བ་ལ་བརྟེན་ནས་བྱུང་གི་ཡོད་པ་སོང་ཙང་། ཨ་ནི་དེ་ཡི་རྒྱུ་ཀུན་འབྱུང་བདེན་པ་ཡོད་པ་དེ་ཧ་གོ། རྒྱུ་ཀུན་འབྱུང་ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་ལས་བྱུང་བ་དེ་ཧ་གོ་ནས། ཨ་ནི་ཀུན་འབྱུང་བདེན་པ་དེ་ཡིན་ཟེར། ད་དེ་འདྲ་བའི་ལས་ཉོན་མོངས་པ་དང་ནི། འོ་དེ་སོགས་ན་མ་རིག་པ་དང་། ལས་དང་ཉོན་མོངས་ཟེར། ལས་དང་ཉོན་མོངས་དེ་ལ་ཉོན་མོངས་དེ་ལ་ད་ཉོན་མོངས་དེ་ཉོན་མོངས་དེ་ལ་མང་པོ་ཞིག་ཡོད་རེད་བ། གཙོ་བོ་གཙོ་བོ་དེ་ཉོན་མོངས་དུག་གསུམ་རེད་བ། ད་འདོད་ཆགས་ཞེ་སྡང་གཏི་མུག་འོ་དེ་ཚོ་ད་ཕར་སྦྱངས་པ་བྱས་པ་ལ་ཡང་ད་སྦྱང་ཡ་ཡོད་མདོག་མི་འདུག་ད་དེ་ཚོ་མེད་པ་བཟོ་ཡ་འདུག་མི་འདུག་མེད་པ་བཟོ་ཡ་འདུག་ཟེར་ཡོད། ད་དེ་མེད་པ་བཟོ་ཡ་ཡོད་པ་དེ་ག་རེ་ཟེར་ན། ཕར་འགག་པ་ཟེར། འགག་པ་ཟེར་དུས་ཁོ་ན་འགོག་བདེན་དེ་ཆགས་འགྲོ། ད་དེ་འགོག་བདེན་དེ་ཡིན་པ། ད་དེ་འགོག་ཡ་འདུག་འགོག་ཡ་ཡིན་པ་ད་ཁོ་ན་འགོག་བདེན་དེ་ཡིན། ད་དེ་འགོག་དེ་འདྲ་བའི་དེ་ནི་ལས་དང་མ་རིག་པ་དང་ཉོན་མོངས་དང་ཡང་གཏི་མུག་མ་རིག་པ་དང་འོ་དེ་ཚོ་ལ་ང་བྱེད་ཀྱི་ནི་འཛུམ་དེ་དེ་གི་ཨ་ནི་མི་མཐུན་ཕྱོགས་ཀྱི་བློ་རིག་པ་ཡེ་ཤེས་དེ་ག་རེ་རེད་ཟེར་ན། འོ་ད་དེ་ཨ་ནི་ལམ་གྱི་བདེན་པ་དེ་ཆགས་བསྡད་འདུག་ལ། དེ་ཡིན་པ་སོང་ཙང་ལམ་གྱི་བདེན་པ་དེ་ངོས་ཟིན། ད་དེ་རེད། ད་བདེན་པ་བཞི་ལ་བཞག་ན་ཨ་ནི་སྡུག་བསྔལ་བདེན་པ་དེ་འདྲ་དེ་འདྲ་བའི་དེ་དུ་སུ་ཕར་བཞག་ད་དེ་འདྲ་བའི་ལམ་གྱི་བདེན་པ་དེ་ཨ་ནི་གང་འདྲ་ཟེར་ནས་རྒྱུད་ལ་སྐྱེ་དགོས་ཀྱི་འདུག་ཟེར་དུས་སྐབས་ལ། ད་དེ་ཧ་གོ་མཁན་ཞིག་དགོས། ཧ་གོ་མཁན་ཞིག་མེད་ན་མ་གཏོགས། ཧ་གོ་མཁན་མེད་ན་ཨ་ནི་ད་ག་སེ་ཧ་གོ་དགོས་ཧ་ཚུགས་མ་རེད། ད་དེ་ཧ་གོ་མཁན་དེ་སུ་རེད་ཤག་ཟེར་གྱི་འདུག་ད་ཧ་གོ་མཁན་དེ་ད་རྣམ་པ་ཐམས་ཅད་མཁྱེན་པ་རྒྱུད་ལ་ལྡན་མཁན་ཡོད་ནི་སངས་རྒྱས་འཕགས་པ་རེད་ཤག་ཟེར་ནས། དེ་ཡིན་ཙང་ད་སངས་རྒྱས་འཕགས་པ་དེ་ནི་འོ་ལགས་སོ། ནི་ཆ་ཚང་བྱས་དེ་ཡོད་རེད་བ། འོ་དེ་ལ་འོ། ཆོས་དཀོན་མཆོག་དེ་མ་རེད། སངས་རྒྱས་དཀོན་མཆོག་ཟེར། སངས་རྒྱས་དཀོན་མཆོག་འདུག་ཟེར། སངས་རྒྱས་དཀོན་མཆོག་ལ་བརྟེན་གྱི་འདུག་ཟེར། ད་སངས་རྒྱས་དཀོན་མཆོག་ལ་བརྟེན་གྱི་སྐབས་ལ་ད་དེ་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཆོས་དཀོན་མཆོག་རེད། འདིར་ད་དེ་དང་དྲན་པ། དེ་འགོག་བདེན་དང་ལམ་བདེན་གཉིས་པོ་དེ་ཆོས་དཀོན་མཆོག་ཅིག་ཨ་ནི་དེ་ཨ་ནི་རང་རྒྱུད་ལ་སྐྱེ་བ་བྱེད་པ་ལས་ཨ་ནི་སུ་ལ་བརྟེན་དགོས་ཀྱི་འདུག་ཟེར་ན། སངས་རྒྱས་འཕགས་པ་ལ་བརྟེན་དགོས་ཀྱི་འདུག་ཟེར། ད་གང་ཡིན་ཟེར་ན་སངས་རྒྱས་འཕགས་པ་གིས་ད་དེ་ཨ་ནི་ཐམས་ཅད་མཁྱེན་པ་རེད། ཚང་མ་ཧ་གོ་གི་འདུག་ཟེར། ད་ཧ་གོ་མཁན་ཅིག་ལ་བརྟེན་དགོས་ཚོ་སངས་རྒྱས་འཕགས་པ་ལ་བརྟེན་དགོས་ཟེར། འོ་དེ་རེད། ད་དེ་ཡང་ཨ་ནི་རང་ཉིད་ཀྱི་ཕར་དངོས་གནས་དྲང་གནས་མ་ལྷ་མཁན་ཞིག་དགོས་འདུག་མ་གཏོགས། ད་ཟེར་ཁོ་ཧ་གོ་བ་ཚོ་ཅིག་ང་ཚོ་ཧ་གོ་བའི་ཆགས་ཡོད་མ་རེད། དེ་ང་ཚོ་འདུག་སེ་འདུག་སེ་རེད་ད་ལབ་མཁན་ཅིག་དགོས། དེ་དགེ་བའི་བཤེས་གཉེན་བསྟེན་དགོས་འདུག་བླ་མ་ལ་བསྟེན་དགོས་འདུག་དགེ་བའི་བཤེས་གཉེན་ལ་བསྟེན་དགོས། དགེ་བའི་བཤེས་གཉེན་ལ་བསྟེན་པ་ཡིན་ན་ཧ་གོ་འདུག་ད་དེ་དགེ་འདུན་དཀོན་མཆོག་འོ་འདུག་སེ་བྱས་ནས་ཨ་ནི་བདེན་པ་བཞི་ལ་ཕར་དེ་དེ་ནས་སྦྱར་བའི་ཐོག་ནས། འོ་འདི་འདྲ་ཅིག་རིན་པོ་ཆེ་བླ་མ་རིན་པོ་ཆེ་འདི་འདྲ་ཅིག་གསུངས་ཤག་འོ་དེ་རེད། འདི་དཔེ་ཆ་དེ་ང་ཅིག་སྐད་གཉིས་འགྲོ་གི་འདུག་དེ་དོན་དག་རག་གི་ཡོད་མེད། ཨ་སོ་ན་ངས་ཅིག་བསྟན་ཤོག་འོ་ལགས་སོ། ཨ་ནི་དེ་ལ། ཐུགས་ཁུར་བླ་མ་རིན་པོ་ཆེའི་དཔེ་ཆ་དེ་ཨ་ན་ཅིག་བལྟས་ཆོག་རོ། འོ་ཡ་ད་འདུག་སེ་རེད་ཤག་འོ་ཡ་ད་འདི་ཐུགས་ཁུར་བླ་མ་རིན་པོ་ཆེའི་དཔེ་ཆ་དེ་འདུག་སེ་རེད། ཐུགས་ཁུར་བླ་མ་འཇམ་དཔལ་འཕྲིན་ལས། ད་ཁོ་ཡག་པོ་དེ་བོ་མདོ་འདི་པོ་ཡག་པོ་ཞེ་པོ་ཞིག་གསུངས་ཤག་དེ་སྐྱབས་སུ་གི་སྐོར་ས། ཨ་ལགས་སོ། ད་འདི་སྐྱབས་སུ་གི་སྐོར་གསུང་གི་འདི་སྐབས་སུ་དང་པོ་འདི་ནས་མ་ལྟ་དགོས་འདུག་འདི་ནང་པ་སངས་རྒྱས་པ་ལ་ཐུན་མོང་མིན་པའི་བདེན་བཞིའི་སྐོར་ས། བདེན་བཞི་པ་བདེན་པ་བཞིའི་སྒོ་ནས་སྐྱབས་སུ་གཏན་ལ་འབེབས་པ་ལ་མི་རྟག་པ་དང་སྡུག་བསྔལ་བ་དང་བདག་མེད་བཞིའི་སྒོ་ནས་འཁོར་བ་ལ་ཡིད་འབྱུང་དགོས་ཀྱི་ཟེར་འདུག་ལ། མི་རྟག་སྡུག་བསྔལ་སྟོང་བདག་མེད་དེ་ཚོ་ཧ་གོ་བའི་སྒོ་ནས་ནི་འཁོར་བ་ལ་ཡིད་འབྱུང་དགོས། དེ་ཡང་བྱང་སེམས་རིགས་ཅན་དང་ཐེག་དམན་རིགས་ཅན་ལ་ཡིད་འབྱུང་ཚུལ་མི་འདྲ་བ་མང་པོ་ཡོད་རེད། ཐེག་དམན་གྱི་རིགས་ཅན་ལ་ཡོད། ཐེག་དམན་གྱི་ག་རེ་ཟེར། མི་རྟག་པ་དང་སྡུག་བསྔལ་བ་དང་བཏང་བདག་མེད་བཞིའི་སྒོ་ནས་འཁོར་བ་ལ་ཡིད་འབྱུང་དགོས་ལ། དེ་ཡང་བྱང་སེམས་རིགས་ཅན་དང་ཐེག་དམན་རིགས་ཅན་ཡིད་འབྱུང་ཚུལ་མི་འདྲ་བ་ཡོད་པ་རྣམས་འཆད་དགོས་སོ་ཟེར། ཨ་ནི་སྡུག་བསྔལ་ལ་ཡིད་འབྱུང་བ་ན། དེ་ལ་ཁ་ཏིས། སྡུག་བསྔལ་ལ་ཡིད་འབྱུང་བ་ན་ཟེར་དེ་ལ་ཟེར་ཡང་ནི། ཨོ་ལགས་སོ། འོ་ཡ། འོ་ཐེག་དམན་ནི་སྡུག་བསྔལ་ལ་ཡིད་འབྱུང་བ་ན་དེ་ལ་ཁ་གཏད་གཅོད་མི་ནུས་པས་རང་གིས་གཅོད་ནུས་ཀྱི་མ་རེད་བ། ད་ཁ་གཏད་སྡུག་བསྔལ་དེ་ཅི་རེད་ཟེར་ནས་བརྟག་དཔྱད་བྱས་ན་མ་གཏོགས་པ་གཅོད་ནུས་ཀྱི་མ་རེད། བསྟན་པ་སུ་དང་གཅོད་མི་ནུས་པས་དེའི་རྒྱུ། ཀུན་འབྱུང་རགས་ཤིང་དཔྱད་ཞིང་དོན་བསམ་པའི་སྒོ་ནས་སྡུག་བསྔལ་གྱི་རྩ་བ་མ་རིག་པ་ཡིན་པ་དང་། ཨ་ནི་དེ་བཅད་ན་སྡུག་བསྔལ་མཐའ་དག་འགོག་པའི་འགོག་པ་མངོན་དུ་བྱེད་ནུས་སུ་མཐོང་ནས་འགོག་པ་དེ་གང་ཟག་མ་རིག་པ་དང་འཛིན་སྟངས་གཉིས་ཀ་དེ་རིག་པ་ཡེ་ཤེས་བསྒོམས་པ་ལ་བརྟེན་ནས། ཨ་ནི་མ་རིག་པ་འགོག་ཚུལ་ཤེས་པས་ནི་དེ་ལམ་དེ་ཆོས་དཀོན་མཆོག་འོ་ལགས་སོ། ཆོས་དཀོན་མཆོག་ལ་སྐྱོབ་པའི་ནུས་པ་ཆོས་དཀོན་མཆོག་ད་ཆོས་དཀོན་མཆོག་ལ་སྐྱོབ་པའི་ནུས་པ་ཡོད་པ་ཤེས་ལ་ཟེར། སྐྱབས་དངོས་ཆོས་དཀོན་མཆོག་ཡིན་པ་དེ་རིགས་པས་གྲུབ་བྱས། ད་ཡང་དེ་ལྟར་རང་དབང་གིས་ཤེས་མི་ནུས་པས་སོ་སོ་རང་གིས་ཧ་གོ་གི་མ་རེད་བ། དེ་ཤེས་མི་ནུས་པས་དེ་སྟོན་པ་པོ་ཞིག་དགོས་རེད་ཟེར། ད་སྟོན་པ་པོ་སུ་རེད་ཟེར་ན། དེ་ཡང་སྟོན་པ་པོ་དེ་ལ་ད་ག་ཟེར་གྱི་མ་ཡིན་པ། ནི་ཁོ་རང་གིས་སོ་སོ་ཧ་གོ་ངེས་ཞིག་དགོས་རེད་ཟེར། དེ་ཡང་རང་གིས་མཁྱེན་གྱི་གཞན་ལ་གཞན་མ་མཁྱེན་ན་འགྲིག་གི་མ་རེད་ཟེར་འདུག་བ། ཡིན་ན་རང་གིས་མཁྱེན་ཞིང་མཁྱེན་ལྡན་ལྟར་ཟེར། ཨ་ནི་བསྟན་པའི་སངས་རྒྱས་དཀོན་མཆོག་རིགས་པས་གྲུབ། སངས་རྒྱས་དཀོན་མཆོག་རིགས་པས་གྲུབ། ཆོས་དཀོན་མཆོག་དང་སངས་རྒྱས་དཀོན་མཆོག་གཉིས་རིགས་པས་གྲུབ། སངས་རྒྱས་དཀོན་མཆོག་རིགས་པས་གྲུབ། དེའི་ཆ་ནས་སངས་རྒྱས་དཀོན་མཆོག་ཏུ་བཞག་རང་གིས་ཇི་ལྟར་བསྒྲུབས་པ་བཞིན་ནི་སྒྲུབ་པའི་གྲོགས་རྣམས་དེ་དང་པའི་དགེ་བ་ལ་ནི་འདུན་པའི་དགེ་འདུན་དཀོན་མཆོག་ཏུ་བཞག་ཟེར། དེའི་ཆ་ནས་དེའི་ཕྱིར་བདེན་བཞི་ཡི་བླང་དོར་གྱི་སྒོ་ནས་དཀོན་མཆོག་གསུམ་རྣམ་འདྲེན་ནས་གསུངས་པ་ལྟར་གྲུབ་བོ། འོ་དེ་རེད། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཚུལ་དེ་དེ་འདྲའི་རེད། ད་ལྟ་བླ་མ་རིན་པོ་ཆེ་གི་གཞུང་ནང་ལོགས་ལ་ནི་འདུག་སེ་བྱས་ནས་ལྟ་ཡ་བྱུང་ན་ཅིག་བལྟས་པ་ཡིན་ན། འོ་འདི་ནང་ལ་ནི་བདེན་པ་བཞི་ལ་ཕར་བཞག་ནས་ནི་དཀོན་མཆོག་གསུམ་དེ་ཡག་པོ་ཞེ་པོ་ཅིག་གསུངས་འདུག་བ། འོ་འདི་འདྲ་ཅིག་རེད་ཤག་ནི་དེ། ག་རེ་ཟ། ཨ་ནི་ངས་ད་ལྟ་དེ་སྐྱབས་སུ་གི་ངོ་སྤྲོད་མདོར་བསྡུས་བྱས་པ་ལ་བརྟེན་ནས། ཨ་ནི་ཧ་མ་གོ་བ་ཞིག་ལ་ཨ་ནི་ཧ་གོ་བ་དང་། ཨ་ནི་ཧ་གོ་མཁན་དྲན་པ་བརྗེད་ཚར་མཁན་དེ་ཚོ་ལྟོ་འདུག་ནི། ཨོ་དེ་འདྲ་ཞིག་ཨ་ནི་ཕན་ཐོགས་པའི་རེ་བ་ཡོད། ཐུགས་རྗེ་ཆེ། ནི་གཞན་པ་དང་དེ་ནོར་བ་དང་འཁྲུལ་བ་དེ་འདྲ་ཡང་མང་པོ་ཡོད་སྲིད་ཀྱི་རེད་བ། ད་དེ་ཚོ་ཡོད་པ་རེད། དེ་ན་ནོར་འཁྲུལ་དེ་ཚོ་སྒོ་ནས་མར་གསུངས་ཆོག་གི་བྱེད་ཟེར་བ། ཐུགས་རྗེ་ཆེ། དེ་ནི་བཀྲ་ཤིས་བདེ་ལེགས།